ཨོ། བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཅེས་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཅེས་ཞུ་ཡིན། ཧོ། ད་དེ་རིང་བརྙན་ཐུང་འདི་ག་རེ་ལབ་ན་ལྷན་རྒྱས་ཚོ་དངོས་གནས་སྐོར་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཆགས་ཡོད། གནས་ཚུལ་མང་པོ་ཅིག་ལ་ཐུག་འདུག་ཡ། དེ་རིང་གནས་ཚུལ་འདི་དེ་རིང་བརྙན་ཐུང་འདི། དང་པོ་དེ་ལ་ཐོག་མ་དེ་ག་རེ་ལབ་ན་ད་དཀོན་མཆོག་ང་ཚོ་ད་ཧྥ་རན་སི་བཞུགས་མཁན་ཡིན་ན་མཁྱེན་འདུག་རོ། ད་ཡིན་ན་ཧྥ་རན་སི་བཞུགས་མཁན་མེད་རྒྱུ་ད་རྒྱ་གར་དང་ཕྱི་རྒྱལ་ཨ་རི་ཁ་ལ་མང་པོ་བཞུགས་མཁན་འདུག་ཟེར་ན་ཧ་གོ་མ་རེད། ད་ང་ཚོ་ཧྥ་རན་སི་གི་གནས་སྟངས་དེ་ཁ་འཛིན་ག་འདྲ་ཆགས་འདུག་འོ། དེ་མིན་འདུག་ཧྥ་རན་སི་མི་མང་ཡོངས་མི་མང་ཧྥ་རན་སི་བསྡད་མཁན་ཚང་མ་ཤི་འགྲོ་ཤི་ད་དཀོན་མཆོག་ལྷན་རྒྱས་ཚོ། ད་བསམ་གྱི་ཡོད་ལྷན་རྒྱས་ཚོ་ཡང་ཤི་འགྲོ་ཤི་ད་ན་ག་འདྲ་ཤི་ན་བསམ་ནས་ཊེ་རོ་རི་སི་ཊི་གི་ཨེ་ཊེག་བྱས་ན་བསམ་ནས་ཨེ་འདྲ་མ་རེད་ལེ། ཡང་ཆུ་ལོག་ཐེབས་ན་ཨེ་འདྲ་བསམ་གྱི་ཡོད་ལྷན་རྒྱས་ཚོ། ཆུ་ལོག་ཨེ་ཐེབས་མེད་རེད་ཅེས་ལྷན་རྒྱས་ཚོ། ཨ་ནི་ག་རེ་བྱུང་ན་བསམ་ལྷན་རྒྱས་ཚོ་ད་སེམས་པར་དོགས་པ་ཞིག་སླེབས་ཡོད་ར། ད་ང་ཚོ་ཤི་འགྲོ་ཤི་ལབ་ན་མི་མང་དེ་ཚོ། ཚ་བ་ལྷན་རྒྱས་ཚ་བ་གནམ་གཤིས་སྙོམས་པ་རེད་ཅེས་ལྷན་རྒྱས་ཚོ། དཀོན་མཆོག་ཚ་བ་ཚ་དང་མ་ཚ་འོ་ལ་ལ་ལ་ཁ་ཚིག་བདུན་ཕྲག་གཅིག་སྟོ། རྟག་པ་37 38 39 གནམ་གཤིས་ཚ་གྲང་། ཨོ། ཚ་བ་ཚ་དང་མ་ཚ་དཀོན་མཆོག་ཞོགས་ཀས་ལངས་དགོས་བསམ་ན་ལངས་མ་ཐུབ། དགོང་དག་ཉལ་དགོས་བསམ་ན་ཉལ་མ་ཐུབ། གནམ་གཤིས་འདྲ་ཧ་གོ་ཡོད། སྙོམས་པ་རེད། ད་ལས་ཀ་འགྲོ་བསམ་ཧ་གོ་ཡོད། ཊེན་ནང་ད་ག་བ་རེད་མི་ཚང་མ་དོ་གདོང་པ་འདྲ། འབུམ་15 20འཕྲོག་རྒྱུ་རེད་གདོང་པ་ཚང་མ། གནམ་གཤིས་འདྲ་ཤར་ན་ཁ་ཚིག་དཀོན་མཆོག་ཨེ་བཀྲ་ཤིས་བདེ་ལེགས་ཅིག་ལབ་དགོས་བསམ་ནས་ཞེད་འདྲ་ཕ་གི་དཀོན་མཆོག་ད་སྡུག་མ་ཡོང་བསམ། གནམ་གཤིས་ལ་མི་ཚང་མ་དཀོན་མཆོག་ཉོབ། དངོས་གནས་ཁོ་ར་གཟུགས་པོ་ཚང་མ་ཤུགས་མེད་རྒྱུ་རུ་ཆགས། གནམ་གཤིས་འདི་འདྲའི་ཚ་བོ་དཀོན་མཆོག་ད་ག་ལ་བར་ད་ལྷན་རྒྱས་ཚོ་ཧྥ་རན་སི་ལ་ད་ལོ། ཨེ་ནི་ད་དེ་རིང་དཀོན་མཆོག་ཐུགས་རྗེ་གཟིགས། ད་དཀོན་མཆོག་ཐུགས་རྗེ་བཀའ་དྲིན་དེ་རིང་ཉིན་མོ་འདི་དཀོན་མཆོག་ཆར་པ་རྒྱག་སོང་འོ་ཡ། སྐྱིད་སིང་ཅིག་ཡང་སིང་ཆགས་དཀོན་མཆོག་ཡང་ཞེས་བརྗོད་ཆར་རྒྱག་དང་མ་རྒྱག་ལྷན་རྒྱས་ཚོ་ག་འདྲ་རྒྱག་ས་གོ་ཞོགས་ཀས་ནི་ཞིག་ད་ལྟ་བར་ཆར་རྒྱག་རྒྱག་པར་ཡང་ཧ་གོ་ཡོད། ད་ཡང་ཆུ་ལོག་སླེབས་མི་ཡོང་ན་བསམ་ཅིག་སེམས་པ་ཞེད་སྣང་རུ་སྐྱེ་ཡོད། ཡིན་ན་འོ་ཆུང་ད་ལྟ་ཉིན་མོ་དེའི་མཚམས་བཞག་བཞག་ཡིན་ན་ད་དེ་གནམ་གཤིས་ཀྱི་དེ་ནང་སྟོན་འདི་ལ་དགོང་དག་ཆུ་ཚོད་དྲུག་པ་དང་ཆར་པ་ཡོད་དུ་སྟོན་ཞེས་རོགས། ཡིན་ན་ད་ལྟ་ཏིས་འཇམ་བཞག་ད་ཡིན་ན་ད་ང་ཚོ་ད་ལྟ་ཉིན་གུང་ཆུ་ཚོད་གཉིས་པ་གསུམ་པ་ཟིན་འགྲོ་ཕྱི་དྲོ་གནམ་གཤིས་ཆར་པ་ཏིས་འཇམ་ཞིག་ཡིན་ན་གནམ་ད་དུས་ཐེབས་ཏེ་ཞིག་ལྷན་རྒྱས་ཕྱི་ལོགས་ཚང་མ་དོ། ཆར་པ་རྒྱག་དཀོན་མཆོག་ཐུགས་རྗེ་བཀའ་དྲིན་འོ་སི་སང་ཆགས་དཀོན་མཆོག་ཤེས་ཁ་ཚིག་གནམ་གཤིས་ཚ་བ་ཚ་དང་མ་ཚ་ཚ་དང་མ་ཚ་འོ་ད། དཀོན་མཆོག་ལས་ཀ་བྱེད་ནས་ཨེ་འདྲ་དེ་ཀ་སི་ཊ་མར་མདུན་ལ་ཨེ་འདྲ་བྱེད་མ་ཐེབས་དཀོན་མཆོག་དེ་འདྲ་གནམ་གཤིས་ཆགས་སོང་ཞེས་ལྷན་རྒྱས་ཚོ། འོ་འདི་ཞུ་ཡས་ཅིག་ཡིན་ནི། གནས་ཚུལ་གཉིས་པ་དེ་ག་རེ་ལབ་ན་ད་ལྷན་རྒྱས་ཚོ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཡོད། ད་གནས་ཚུལ་གཉིས་པ་དེ་ག་རེ་ལབ་ན་ད་ང་ཚོ་ད་ང་འགྲོ་ན་ཀོ་ལེ་གལ་གཞིས་ཆགས་རེད་བ་ལྷན་རྒྱས་ཚོ། ད་ང་ཚོ་ཀོ་ལེ་གལ་གྱི་སྤྱི་བཏང་ནས་ཀོ་ལེ་གལ་གཞིས་ཆགས་དེ་ཚུགས་ནས་ད་གཞིས་ཆགས་དེ་ཆགས་ནས་ཡོད་རེད་བ། ལོ་50། ད་ལོ་2024ལ་འཁོར་གྱི་འདུག་ཨ་ནི་བྱས་ཙང་ང་ཚོ་ད་2024ལོ་50འཁོར་གྱི་འདུག་ནི་ཏིས་ད་སྙིང་རྗེ་གྲ་རྒྱས་པོ་ཅིག་བྱེད་ཀྱི་འདུག་མ་གི་ཀོ་ལེ་གལ་མི་མང་བཞུགས་མཁན་ཚོ་ལ་ང་ཚོས་ད་སྙིང་རྗེ་སེམས་པ་སྐྱིད་པོ་དགའ་དགའ་སྤྲོ་སྤྲོ་ཡོང་ཡ་གླིང་ག་རུ་ཞིག་བཏང་ཡ་འཆར་གཞི་བསྟན་བསྡད་ཡོད་ར། ད་ཡིན་ནའི་ལྷན་རྒྱས་ཚོ་ཡང་མི་མང་སེམས་པ་འདི་མ་ཁེལ་ལ་ད་སྐུ་མཁྱེན་ཡང་དཀོན་མཆོག་གསུམ་ད་ཡང་ཞལ་འདེབས་སློང་ཡ་ཟེར་རྩ་བ་ཉིད་ནས་མེད་ཆེ་བརྙན་ཐུང་འདི། དཀོན་མཆོག་ཞལ་འདེབས་མེད་ད་ལོ་ད་ལན་བརྙན་ཐུང་འདི་ཞལ་འདེབས་སློང་ཡ་མེད་ཡང་ལྷན་རྒྱས་ཚོ་དྲན་གྱི་ད་ཡང་སྐུ་མཁྱེན་ངའི་གོས་ཐུང་རེད། སྐུ་མཁྱེན་གོས་ཐུང་བཙལ་མེད་ཞལ་འདེབས་སྤྲད་ད་ལས་འགྲོ་ད་སྐུ་མཁྱེན་དངོས་གནས་ཁོ་རང་སྐྲ་རིང་པོ་ཡོད་ཆེ་སྐྲ་ཐུབ་པའི་ལ་ཞལ་འདེབས་སྤྲད་ད་ཨེ་འདྲའི་བརྙན་ཐུང་འདི་མེད་ཅེ་ད་ལན་བརྙན་ཐུང་ག་རེ་ལབ་ན། ཨ་ནི་བྱས་ཙང་ཞུ་བ་ནི་ཞིག་རེད། ད་ང་ཚོ་ཀོ་ལེ་གལ་འདི་གཞིས་ཆགས་འདི་ཆགས་ནི་ལོ་50ཕྱིན་གྱི་འདུག་ཨ་ནི་ང་ཚོ་ད་དེ་ཧྥ་རན་སི་བཞུགས་མཁན་ད་ང་ཚོ་ཀོ་ལེ་གལ་ཡོད་ར། ད་འདི་ལ་འགན་འཁྱེར་དེ་ངས་གཙོ་བོ་རོ་ད་ཉིན་ཅིག་བསྟན་འཛིན་ལགས་ཁོ་རང་ཡོད་རེད། ད་ཁོ་རང་འགན་འཁྱེར་དེ་རེད། ད་ཀོ་ལེ་གལ་མི་མང་ཡིན་ཧ་གོ་ར། བསྟན་འཛིན་ལགས་ཁོ་རང་ནི་སྤྱི་བཏང་ཁོ་ང་ཚོ་བསྟན་འབྱུང་ལས་མང་ཆེ་གི་འདུག་ཨ་ནི་ཁོ་རང་གི་ཉིན་ཅིག་འགན་འཁྱེར་ནི་ཨ་ནི་དེ་འཆར་གཞི་དང་ཡར་མར་ག་རེ་འགྲིག་གི་འདུག་ཨ་འདི་ཆ་ལ་རོགས་པ་ལ་ད་ང་ཚོ་མི་ཁ་ཤས་ཡོད་རེད། འོང་འདི་ཚོ་འགན་འཁྱེར་ནི་ཨིན་ཇི་ཁོ་རང་གི་ད་ད་ལན་ཨེ་འདྲ་ཞིག་བཟོས་བཞག་ཞིག་ལྷན་རྒྱས་ཚོ་དེ། ཨོ་ཨོ། དོན་འོང་དུས་དངུལ་དོན་འོང་དུས་ལྷན་རྒྱས་ཚོ་གཟིགས་དང་འོ་ཙི་ལ། ལོ་ཊི་རི་ལྷན་རྒྱས་ཚོ་ལོ་ཊི་རི། ལོ་ཊི་རི་བཟོས་བཞག་ལས་ད་ང་ཚོ་བོད་པ་ག་ལེན་ལོ་ཊི་རི་ལ་དཀོན་མཆོག་དགོངས་འགལ་མེད་ཞུས་ཏེ་ཚིག་ད་ཧ་གོ་མ་སོང་། ལོ་ཊི་རི་བཟོས་བཞག་སྒོར་མོ་ལྔ་མ་ཞིག་མ་རེད་ད་ལོ་ལྷན་རྒྱས་ཚོ་དེ་སྒོར་མོ་ལྔ་རང་ལྔ་རེད་ལོ་ཊི་རི་གཅིག་ལ། ཐོབ་ན་སྙན་པ་དེ། ད་དེ་90ལོན་ཐིག་ཡོད་འགྲོ་ཁྱོད་ཚོ་ལ། དེ་ཁྱོད་ཚོ་ལ་ག་འདྲ་ཞིག་མཐོང་གི་ན་གང་ཞིག་ངས་ཙང་བརྙན་ཐུང་ལྟར་སྒོར་མོ་90ལོག་ཅིག་འགྲོ་ཞིག་མཐོང་གི་འདུག་ཨ་ནི་སྒོར་མོ་ལྔ་ལ་ཨང་ཀི་དང་པོ་ལ་སྒོར་མོ་1000བྱས། ཨང་ཀི་གཉིས་པ་ལ་སྒོར་མོ་500བྱས། ཨང་ཀི་གསུམ་པ་ལ་སྒོར་མོ་300། ཨ་ནི་ད་དུས་དེ་བ་ལ་སྒོར་མོ་100མི་བཞི་ལ་ཐོབ་པས་འདུག་ཨ་ནི། ཡང་སྒོར་མོ་100མི་ལྔ་ལ་ཐོབ་པས་འགྲོ་ཞིག་འདུག་ད་གང་ཞིག་ཨེ་འདྲ་འགྲོ་ཞིག་འདུག་ད་ཁྱོད་ཚོ་ལ་ཏག་ཏག་མཐོང་གི་ཡོད་ན་གང་ཞིག་བརྙན་ཐུང་འདི་ནང་ལ། 90ལོག་རྒྱུ་རུ་མཐོང་ང་ར་འདུག་ལྟ་རོགས། ཨེ་འདྲ་ཞིག་འདུག་ལྷན་རྒྱས་ཚོ། ཨ་ནི་འདི་ལོ་ཊི་རི་འདི་ང་ཚོ་གི་སྤྱི་ཟླ་12ཀྱི་ཚེས་23ལ། ཨ་ནི་མ་འདི་བྱས་ཝི་ཌྲོ་བྱས་རེད་ཤག་སྤྱི་ཟླ་12ཚེས་23ལ། ད་ང་ཚོ་ཧྥ་རན་སི་གཞུང་གི་ཡིན་ན་ལབ་ཀྱི་ད་དེ་ཚང་མ་ད་ཕྱི་རྒྱལ་ཁབ་ཡིན་ན་ད་ཡང་ཕྱི་རྒྱལ་ཁབ་ལ་ཕལ་ཆེར་དེ་འདྲའི་གཏོང་ཆོག་ན་གཏོང་འགྲིག་གོ་ར། ད་ཁྱོད་རང་ཚོ་དངུལ་བཏང་ཤིག་རོ། ཨ་ནི་ལོ་ཊི་ནམ་བར་དེ་ལ་ཤིག་རོ། ཨ་ནི་ཧ་གོ་འགྲོ་རོ་ལྷན་རྒྱས་ཚོ། འོང་དེ་བྱས་ཙང་ཨ་ནི། ལོ་ཊི་དེ་ད་ང་འགྲོ་ན་ང་ཝེག་སེལ་གྱི་གཡས་གཡོན་ཙལ་བསྡད་ཀྱི་ཡོད་རོ། ཁྱེད་རྣམ་པ་ད་ཝེག་སེལ་གཡས་གཡོན་ཙལ་བསྡད་མཁན་ད་སན་སིག་འགྲོ་ད་སན་ཀུན་ཏང་འགྲོ་ད་ཐབ་འགྲོ་ད་ལ་ཝེ་རེ་འགྲོ་ད་ད་དེ་གཡས་སུ་བསྡད་མཁན་བོད་པ་བཞུགས་མཁན་ན་ང་ལ་འབྲེལ་བ་བྱས་ན་འགྲིག་གོ་རེད། ངས་མཇལ་དེ་ཁ་པར་ཨང་གྲངས་འདི་ནང་བྲིས་བཞག་རོ། ལྷན་རྒྱས་ཚོ་ལོ་ཊི་གཏོང་མཁན་གྲོ་ནར་ད་དེ་ཞལ་འདེབས་མིན་ད་ཡང་ང་ཚོ་ད་ང་ཚོ་ད་ཁྱོད་རྣམ་པ་གི་ད་སྒོར་མོ་5་5་ཞིག་གཏོང་ཡ་རེད། ཨ་ནི་རྔན་པ་ཡོད་རེད། ད་ཡིན་ན་སྒོར་མོ་1000་རྔན་པ་ཡོད་རེད། ཨང་ཀི་དང་པོ་ལ། གཉིས་པ་ལ་500། གསུམ་པ་ལ་300། ཨ་ནི་ང་ཚོ་ཡི་ད་དེ་དངུལ་དེ་རག་རྒྱུ་དེ་ང་ཚོ་ཀོ་ལེ་གལ་མི་མང་ལ་མ་འདུག་ཞལ་འདེབས་ཕུལ་ཡ་ཡིན། ལོ་50་འཁོར་རེ་ཁོང་ཚོ་གླིང་ག་བཏང་ཡ་གི་ཨ་ནི་ང་ཚོ་ད་སྙིང་རྗེ་མི་མང་ཚོ་ལ། དེ་འདྲའི་དགའ་དགའ་སྤྲོ་སྤྲོ་ཡོང་ཡས་ཅིག་གི་ད་འཆར་གཞི་འདྲ་བོ་ཞིག་བསྒྲིགས་བསྡད་ཡོད། ལྷན་རྒྱས་ཚོ་བྱས་ཙང་ནི། ལྷན་རྒྱས་ཚོ་དེའི་ལོ་ཊི་གཏོང་ཡ་ལ་ཁྱེད་རྣམ་པ་གིས་དེ་གཏོང་འདོད་ཡོད་ན། ཨ་ནི་ཝེག་སེལ་གཡས་གཡོན་བཞུགས་མཁན་ན་ང་ལ་འབྲེལ་བ་གནང་རོགས་གྱིས་ལབ་ནས་ཞུ་ཡས་ཡིན། འདི་མེད་ན། གུ་ཡངས་གུ་ལ་བསྡད་མཁན་ཡིན་ན་ཨ་ནི་ད་ལྟ་ང་ཚོ་ཕ་ཡ་ངོ་ན་ཀོ་ལེ་གལ་གཞིས་ཆགས་བཞུགས་བསྡད་མཁན་བཀྲ་ཤིས་ལབ་མཁན་ཅིག་ཡོད་རེད། མོ་ལ་འབྲེལ་བ་བྱས་ན་འགྲིག་གོ་རེད། ལྷན་རྒྱས་ཚོ་གུ་ཡངས་གུ་ལ་བསྡད་མཁན་ཡིན་ན་ངས་མོ་གི་ཁ་པར་ཨང་གྲངས་དེ་ལ་སྤྲད་བཞག་གོ། ཨ་ནི་འདི་མེད་ན་ཡང་པེ་རི་སི་གཡས་གཡོན་ལ་བསྡད་བསྡད་མཁན་ཡིན་ན་ད་ལྟ་བསྟན་འཛིན་ལགས་ཁོ་རང་གིས་འགན་འཁྱེར་བསྡད་ཡོད་རེད། ཨ་ནི་ཁོ་རང་གི་ཁ་པར་ཨང་གྲངས་ངས་རྗེས་ལ་སྤྲད་བཞག་གོ། ཁྱོད་ཚོ་འབྲེལ་བ་བྱེད་ད། ཨ་ནི་ལོ་ཊི་གཏོང་འདོད་ཡོད་ན་ཨེ་འདྲ་རོ། རྔན་པ་དཔེ་མི་སྲིད་ཡག་པོ་ཡོད། སྒོར་མོ་5་མ་ཞིག་མ་རེད། སྒོར་མོ་5་རང་5་རེད། སྒོར་མོ་5་ད་ང་ཚོ་འདི་ག་སོ་ལྷན་རྒྱས་ཚོ་རོ། སྒོར་མོ་5་ད་ཐ་མག་བཏུང་ན་སིག་རེཊ་བཏུང་དེ་འགྲོ་ཞིག་དོ། འདི་ཚབ་འདི་ལོ་ཊི་གཏོང་བ་བྱས་ན་ཡང་1000་ལྟར་ག་བྱས་ན་ཚར་རོ། ཨ་ཡ་ཆེ་ལྷན་རྒྱས་ཚོ། བྱས་ཙང་ལྷན་རྒྱས་ཚོ་ཨ་ནི་ལོ་ཊི་འདི་ལ་དབྱིངས་ཡོད་ན་སྐུ་མཁྱེན། ཨ་ནི། ཞལ་འདེབས་ཡིན་བསམ་ནས་གཏོང་གནང་རོགས་གནང་བྱས་ནས་ཞུ་ཡས་ཡིན། ཨ་ནི་སྤྱི་ཟླ་12་ཀྱི་ཚེས་23་དང་ང་ཚོ་འདི་དུས་ཚོད་ཡོད། སྤྱི་ཟླ་12་ཚེས་23་ལ་ང་ཚོ་འདི་ལོ་ཊི་བཏོན་ཡས་ཡིན། ཨང་ཀི་དང་པོ་ཉོ་སུ་ལ་ཡིན་ན། ཨ་ནི་བྱས་ཙང་ལྷན་རྒྱས་ཚོ་འབྲེལ་བ་གང་མང་མང་གནང་རོགས་གྱིས་ལབ་ནས་ཞུ་ཡས་ཡིན། ད་རིང་གནས་ཚུལ་དེ་འདྲ་འདྲ་བོ་ཅིག་ཡིན། ད་རིང་བརྙན་ཐུང་དེ་འདྲ་ཞིག་ད་ཆེད་མངགས་ཀྱིས་བཟོས་དགོས་ཐུག་སོང་། བརྙན་ཐུང་འདི་ཛ་དྲག་ག་ལ་རོ། འོ་འདི་གིས་ཨ་ནི་འདི་གསལ་བསྒྲགས་བྱེད་ཆེད་དུ་ཁ་སང་དུས་ཚོད་མི་འདུག་ཡང་རྫོགས་འགྲོ་འདུག་ཨ་ཡ། འོ་འདི་གིས་ཨ་ནི་འདི་འགྲོ་རེད་ཤག་ཨ་ནི་ཧྥ་རན་སི་གི་གནམ་གཤིས་ནི་ངས་ཞུས་སོང་ཨ། འདི་ནང་བཞིན་རེད། ཨ་ནི་ད་རིང་དཀོན་མཆོག་ཐུགས་རྗེ་བཀའ་དྲིན་ལ་ཆར་པ་བརྒྱབ་བྱས། ཨ་ནི་ངས་དུས་ཚོད་དཔེ་བཟང་པོ་རེད། ད་ལྷན་རྒྱས་ཚོ་ལ་ད་རྒྱ་གར་བཞུགས་འདི་ངས་ད་འགྲིག་གོ་རེད། ད་ཕྱི་ལོགས་ལ་གཟུགས་པོ་བཀྲུས་ག་རེ་བྱས་ཡོད་ར། ད་ལྟ་གཟའ་སྐར་མ་དེ་ཚོ་དཔེ་མི་སྲིད་ཡག་པོ་རེད་ཤག་འདི་ཨ་ནི་མཁས་པ་དེ་ཚོས་གསུང་གི་འདུག་འདི་ནང་ལ་ཨ་ནི་ལྷ་བླ་མ་དེ་ཚོ་གིས་དོ། ཨ་ནི་ད་ལྟ་དུས་ཚོད་འདི་སྐར་མ་བཟང་བའི་དུས་ཚོད་ཅིག་ཡིན་རེད་ཤག་ཨ་ནི་གཟུགས་པོ་བཀྲུས་ན་ན་ཚ་དེ་ཚོ་ཕན་གྱི་ཡོད་ད་ཅིག་ཨ་ནི་མང་པོ་ཞིག་གོ་ཡ་འགྲོ་ཞིག་འདུག་བྱས་ཙང་ད་ང་ཚོ་ཕྱི་རྒྱལ་འགྲོ་ན་ཕྱི་ལོགས་གཟུགས་པོ་བཀྲུ་བ་ཉེན་རྟོག་པ་ཡང་བཙོན་ཁང་ནང་བདག་གཞན་དཔེ་བསགས་ར། བྱས་ཙང་ཡིན་ན་ཡང་སོ་སོ་ད་སྣོད་ཆས་འགྲོ་ཡོད་ན་ནང་ལ་བ་ཀེ་ཊི་སྦལ་ཏིང་འདྲ་བོ་ད་ག་རེ་འདི་ནང་ཆུ་རྒྱང་ཅིག་ཕྱི་ལོགས་བཞག་བཞག་ན་ཨ་དགོང་དག་སུ་ལས་གཟུགས་པོ་བཀྲུས་ན་ལས་ཀ་ནི་ཨ་ནི་འདི་སྨན་འདྲ་བོ་ཆགས་ཀྱི་ཡོད། འཆར་གཞི་འདྲ་བོ་ཞིག་འདི་འདྲ་བོ་ཞིག་གོ་གི་འདུག་བྱས་ཙང་ལྷན་རྒྱས་ཚོ་གཟུགས་པོ་གང་མང་མང་བཀྲུ་རོགས་གྱིས་ལབ་ནས་ཞུ་ཡས་ཡིན། ད་ལྟ་དུས་ཚོད་འདི་ལ་དཔེ་མི་སྲིད་ཡག་པོ་འདུག་ལབ་ནས་ཞུ་ཡས་ཡིན། དེ་འདྲ་བོ་ཞིག་ཡིན། ལྷན་རྒྱས་ཚོ་ད་རིང་བརྙན་ཐུང་འདི་ཨ་ནི་ལོ་ཊི་གང་མང་མང་གཏོང་ག་ཕེབས་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ལྷན་རྒྱས་ཚོ་ངེད་ཀྱི་ཁ་པར་ཨང་གྲངས་དང་ཨ་ནི་འདི་ནང་བཀྲ་ཤིས་ཀྱི་ཁ་པར་ཨང་གྲངས་དང་བསྟན་འཛིན་གྱི་ཁ་པར་ཨང་གྲངས་ཚང་མ་འདི་ནང་ཕུལ་བཞག་གོ། ལྷན་རྒྱས་ཚོ་ཁྱེད་རང་ཚོ་ལོ་ཊི་གཏོང་འདོད་ཀྱི་འདི་ཡོད་ན་འདོད་པ་ཡོད་ན་འབྲེལ་བ་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ལྷན་རྒྱས་ཚོ་ཨོ་ལགས་སོ། ཨ་ནི་སྐུ་གཟུགས་ལ་ལྕགས་པོ་གནང་རོགས་གནང་། ཨ་ནི་གསར་པ་ཡིན་ན་ངའི་བརྙན་ཐུང་གཟིགས་མཁན་སབ་སི་ཀ་རེབ་འདི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས། ཀུ་ཅི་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 ལས་ཅི་འོ་འདི་ཡིན། ད་ལྷན་རྒྱས་ཚོ་སབ་སི་ཀ་རེབ་གང་མང་མང་བྱས། ཨ་ནི་མཆན་ཀོ་མེན་ཊི་ནི་རོགས་གང་མང་མང་དངོས་གནས་ཁོ་ར་ཇི་རི་ཁྲུ་མེ་ན་སི་ཊི་ཀར་འགྲོ་བཏང་ཤེས་འགྲིག་ས་རེད། ཨེ་རེད་འགྲོ་ད་ཨེ་འགྲོ་ད་ཨེ་འགྲོ་ག་ཉི་མ་བཏང་ཤེས་འགྲིག་ས་རེད། ལྷན་རྒྱས་ཚོ་དངོས་གནས་ཁོ་ར་ང་ཚོ་ལ་དཔེ་མི་སྲིད་ཁྱད་པར་འདུག་དོ། ཡུ་ཊུབ་བཟོ་མཁན་ལ་དཔེ་མི་སྲིད་ཁྱད་པར་ཆེ་གི་འདུག་ཁྱོད་ཚོ་གི་ཀོ་མེན་ཊི་ཡོད་ར་མཆན་མང་པོ་བྲིས་རྒྱུ་འགྲོ་ད་དགའ་རྟགས་ལའིཀ་འགྲོ་མང་པོ་སྤྲད་སབ་སི་ཀ་རེབ་བྱས་ན་ང་ཚོ་བརྙན་ཐུང་ང་ཚོ་ལ་ཅི་དང་ཁྱོད་ཚོ་ལ་ད་ག་བོ་ཞིག་རག་གི་མེད་དེ་ཡིན་ན་སྙིང་རྗེ་ང་ཚོ་ལ་ཁེ་ཕན་དཔེ་མི་སྲིད་འདུག་ཨ་ནི་འདི་ནང་བཞིན་ང་ཚོ་ཁེ་ཕན་བྱུང་བ་བྱས་ན་ང་ཚོ་དགའ་ནས་དངོས་གནས་ཁོ་ར་བརྙན་ཐུང་གང་མང་མང་བཟོ་ཡ་ཐབས་ཤེས་བྱེད་རོགས། ལྷན་རྒྱས་ཚོ་ཐུགས་སྤྲོ་བོ་ཡོང་ཡས་ང་ཚོ་ཐབས་ཤེས་གང་མང་མང་བྱེད་ཡིན་ལབ་ནས་ཞུ་ཡས་ལྷན་རྒྱས་ཚོ། ཨོ་ལགས་སོ། ཨ་ནི་བྱས་ཙང་སབ་སི་ཀ་རེབ་ཟླ་བ་བོན་བི་བརྩེ་བ་ལ་གང་མང་མང་གནང་རོགས་གནང་ལབ་ཀོ་མེན་ཊི་བྱེད་ལའིཀ་གང་མང་མང་སྤྲད་རོགས་གྱིས་ལབ་ནས་ཞུ་ཡས་ཡིན། ལྷན་རྒྱས་ཚོ་ཐུགས་རྗེ་ཆེ་གནང་། ཨ་ནི་གོང་ས་མཆོག་སྐུ་ཞབས་ཁྲི་ལོ་བརྟན་པ་དང་བོད་རང་བཙན་མྱུར་མྱུར་བ་ཐོབ་པའི་སྨོན་ལམ་ཡོད་ཅེས་ཟླ་བ་བོན་བི་བརྩེ་བ་སབ་སི་ཀ་རེབ་གང་མང་མང་འཕར་བའི་སྨོན་ལམ་ཡོད་ལབ་ཡིན། ལོ་ཊི་གང་མང་མང་གཏོང་ག་ཤོག་ལབ་ཡིན། ཨོ་ཐུགས་རྗེ་ཆེ་གནང་། དཀོན་མཆོག་གསུམ་ཐུགས་རྗེ་ཆེ་སོང་། ཨོ། ཚིག་གཅིག་ཞུ་ཡས་རྗེས་ཤིག་དགོངས་འགལ་མེད་ཞུ་ལྷན་རྒྱས་ཚོ། འོ་འདི་ལ་ཡིན། ཁ་ཚིག་བརྙན་ཐུང་མཐའ་མ་བརྗོད་རོགས་འདི་ལྷན་རྒྱས་ཚོ་ཞེ་དྲག་གཟིགས་ཡས་བྱུང་ཡོད་ས་མ་རེད། སྙིང་རྗེ་པི་ད་ཕྱག་ལས་ལས་ཀ་དང་འདི་ཕྱིན་དཀའ་ངལ་སྤྲད་ཡོད་ཀྱི་རོགས། ངའི་བརྙན་ཐུང་མཐའ་མ་འདི་དཔེ་མི་སྲིད་ཡག་པོ་བཟོས་ཡོད། ལྷན་རྒྱས་ཚོ་ཅིག་གཟིགས་གནང་ལོ། གདོན་འདྲེ་གང་བཟོས་ཡོང་བ་ངའི་གདོན་འདྲེ་ཨི་ཝིལ་ཌེ་ལབ་འདུག་དཔེ་མི་སྲིད་ཞེ་ན་ཚ་བོ་བཟོས་ཡ། སྤྱིར་བཏང་ནམ་རྒྱུན་ངའི་བརྙན་ཐུང་འདི་སྤུ་གུ་ཆུང་ཆུང་དཔེ་དགའ་བོ་བྱེད་ཀྱི་ཡོད་རོགས། སྙིང་རྗེ་སྤུ་གུ་ཆུང་ཆུང་ལྟ་མཁན་དཔེ་མང་པོ་ཡོད། ལོ་12་མ་འདབ་ལྟ་མཁན་མང་པོ་བྱས་ཙང་གལ་སྲིད་ངའི་བརྙན་ཐུང་ད་ལྟ་འདི་ལ་མཐའ་མ་གདོན་འདྲེ་ག་ཅིག་དེ་ཨི་ཝིལ་ཌེ་ལ་གཟིགས་མེད་ན་ཨ་ནི་སྤུ་གུ་དེ་ཚོ་ངའི་བརྙན་ཐུང་ལྟ་གི་ཡོད་ན་རོགས་སྐུ་མཁྱེན་ཕ་མ་དེ་ཚོ་སོ་སོ་སྤུ་གུ་ཆ་ལ་ལྟ་རོགས་གྱིས་ལ་སྤུ་གུ་གཅིག་པུ་ལྟ་མ་བཅུག་རོགས་གྱིས། དཔེ་མི་སྲིད་ཞེ་ན་ཚ་བོ་བཟོས་ཡོད་ཉེན་ཡང་ཞེད་སྣང་སྐྱེ་ཡོད་ཉེན་ཁ་ཡོད་ད་རོགས། འོང་འདི་གི། ང་རང་པའི་དགོང་དག་ཨེ་ཌིཊ་བྱས་དེ་རོ། བི་ཌི་ཡོ་འདི་བཟོས་ཚར། ང་རང་དགོང་དག་ཨེ་ཌིཊ་བྱས་ཙམ་ང་རང་ཞེད་སྣང་འདྲ་སྐྱེས་ཟེར། དཀོན་མཆོག་དེ་འདྲའི་ཞེད་སྣང་ཚ་པོ་བཟོས་འདུག་རོ། རྒྱབ་ལོགས་གཅིག་ལངས་བསྡད་མེད་ན་བསམ། ཧོབ་ཏོ་དེ་མ་འདར་རྩིས་རྒྱག་རྒྱག་བྱས་བྱས། ངོ་ཚ་གོ་དུས་ན་གཅིན་པ་ཏོག་ཙམ་ཤོར་དེ་ངས་འགྲོ་ཞེད་སྣང་འདྲ་སྐྱེས་ད་མེད། དེ་འདྲའི་ཞེད་སྣང་ཚ་པོ་བཟོས་བཞག་ཅིང་ང་རང་བྱས་ཙང་ལྷན་རྒྱས་ཚོ་ངའི་བརྙན་ཐུང་མཐའ་མ་གཟིགས་མེད་ན་འོང་འདི་ལྟ་རོགས་གྱིས་ལབ་ཡིན་རོ། སྤྱིར་བཏང་ནས་བརྙན་ཐུང་མཐའ་མ་དེ་ང་ལ་ཁེ་ཕན་ད་ཅི་ཡང་མེད། ངས་འདི་ན་ཁ་སང་གདོང་འདྲེ་ད་ཞེད་སྣང་ཆགས་ཡ་ཆེད་དུ་མིའུ་ཛིག་ཞེད་སྣང་ཚ་པོ་དཔེ་མོ་བླུགས་ཡོད་ངས་འདི་ནང་ལ། ང་ཀོ་པི་རའིཊ་རག་སོང་། འོ་འདི་གི་ཀོ་པི་རའིཊ་རག་སོང་། ད་ཡིན་ནའི་ངས་ཡང་མིའུ་ཛིག་འདི་མེད་པ་བཟོས་ན་རོ་ཨ་ཆོ་ཆེ་མི་འདུག་གདོང་འདྲེ་ཞེད་སྣང་ཆེ་སྟོང་པ་འགྲོ་རྫུན་མ་འགྲོ་མཐོང་གི་འདུག་མེད་གདོང་འདྲེ་མང་མིའུ་ཛིག་གི་བཟོས་འདུག་ཞེད་སྣང་ཚ་པོ་འོ་འདི་ངས་འོ་འདི་མང་པོ་བླུགས་ཏེ་ང་ལ་ཀོ་པི་རའིཊ་རག་སོང་ཡ། ད་ཀོ་པི་རའིཊ་རང་རག་བསམ་སོང་། ཆོ་ནི་མི་འདུག་བསམ་སོང་། མིའུ་ཛིག་མར་བཏོན་བསྡད་པ་བྱས་ན་ངས་ད་དཀའ་ལས་ཀྱིན་བཟོས་ཚར་བི་ཌི་ཡོ་ཨ་ནི་ཆོ་ཆེ་མེད་ཆ་ཡར་བཤད་བརྙན་ཐུང་དེ། ཨ་ནི་ངས་ཡིན་ན་བླུགས་ཤེས་པ་ཨབ་ལོཌ་བྱེད་ཤེས་ཡིན་ད་འདོད། འོ་འདི་གི་ཨ་ནི་ཡིན་ནི་བརྙན་ཐུང་ད་ལྟ་ངས་རྐུབ་སྟེགས་དེ་འོ་འདི་ལས་ང་ལ་མཐའ་མ་དེ་ལ་ཁེ་ཕན་ད་ང་ལ་ཆེ་ར་མེད། ཀོ་པི་རའིཊ་ད་མང་ཞིག་ང་ལ་གལ་སྲིད་དངུལ་འགྲོ་འོ་འདི་བརྙན་ཐུང་གཟིགས་ནས་ར་མང་ཞིག་ད་དངུལ་དེ་པུ་ར་མིའུ་ཛིག་དེ་ཁྱེར་འགྲོ་གི་རེད། ང་ལ་རག་ཡ་ཡོད་མ་རེད། ཡིན་ནའི་ད་ངས་ལྷན་རྒྱས་ཚོ་ལ་ད་ཐུགས་སྤྲོ་བོ་ཡོང་ཡ་ཆེད་དུ་ངས་ཡིན་ནའི་བླུགས་ཤེས་པ་འདི་ནང་ལ། བྱས་ཙང་བརྙན་ཐུང་མཐའ་མ་གདོང་འདྲེ་ག་ཅིག་གཟིགས་མེད་ན་འདི་ཆ་ལ་གཟིགས་ཨ་ལན། ད་ལྟ་བརྙན་ཐུང་གཟིགས་རོགས་ཞོར་ལ་གཟིགས་ད། དཔེ་མི་སྲིད་ཞེད་སྣང་ཚ་པོ་བྱས། ཨ་མ་མ་མ། ང་རང་ད་ལྟ་བསམ་བློ་འཁོར་ད་དུས་ཅིག་ད་རྩིས་ཀྱི་ཡིན་རུ་ད་ད། ཨ་མ་མིན་ན་ལག་པ་སྤུ་པུ་ར་ལངས་ལ་ཡོད་རོགས། ང་ལག་པ་སྤུ་ད་ལངས་མ་སྟན་ནི་མཛུ་གུ་པུ་ར་ཡ་བཀྱག་ཞིག་དེ་ཉལ་ཨོ་མ་ཨེ་འདྲ་ཞེད་སྣང་ཚ་པོ་ཨོ། བྱས་ཙང་ལྷན་རྒྱས་ཚོས་གཟིགས་གནང་ད། དཔེ་མི་སྲིད་ཞེད་སྣང་ཚ་པོ་བཟོས་ཡོད། ཨ་ནི་ཐུགས་སྤྲོ་བོ་བྱུང་ན་སྐུ་མཁྱེན་སབ་སི་ཀ་རའིབ་དང་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ལ། ཨ་ནི་མཆན་ཀོ་མེན་ཡིན་གཅིག་མིན་གཅིག་ཕུལ་གནང་ལོ། བྲིས་གནང་སྐུ་མཁྱེན་ཕུལ་གནང་ལ་ཞེ་ས་ཀྱང་ནོར་ཤག་འོ་འདི་ཀོ་མེན་ཡིན་གཅིག་མིན་གཅིག་བྲིས་གནང་། མཆན་ཡིན་གཅིག་མིན་གཅིག་བྲིས་གནང་ད། ཨ་ནི་དེ་ག་རང་ཡིན། ངའི་བརྙན་ཐུང་གཟིགས་གནང་ད། མཐའ་མ་དེ་གདོང་འདྲེ་ག་ལ་དཔེ་ཡག་པོ་བཟོས། ཨི་ཝིལ་ཌེཌ་ལ་ནི་དབུ་མའི་གསུམ། ཝུ་ལི་ཝུ་ལི་མ། འོ་ལགས་སོ། ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ།